དེ་རིང་ཕྱི་ལོ་2020་ནས་ཕྱི་ཟླ་9་པ་ཚེས་པ་15། དེ་རིང་གཟའ་མིག་དམར། ད་ལྟ་ཆུ་ཚོད་ཞོགས་པ་ཆུ་ཚོད་8་པ་དང་སྐར་མ་58། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་བློ་བཟང་མཐར་ཕྱིན་ཟེར་གྱི་ཡོད། དེ་རིང་ང་སྒྲུང་ཞིག་བཤད་ཀྱི་ཡིན། ལོ་60་སྔོན་ལ་འབྲོག་པ་ཆུང་ཆུང་ཞིག་དེ་སྤང་ཐང་ཞིག་ལ་འཚོ་བ་བྱེད་ཀྱི་ཡོད་པ་རེད། ཨ་ནི་ཁོ་གུར་ཆུང་ཆུང་དང་གཡག་ཁ་ཤས་མ་གཏོགས་མངོན་ཤེས་མེད་ཙང་། ཨ་ནི་དེ་གུར་ནང་ལོགས་ལ་སྟོང་པ་མང་པོ་ཐོན་གྱི་རེད། ཨ་ནི་འཚོ་བ་ལ་དཀའ་ངལ་ཏོག་ཙམ་ཡོད་རེད། ཁོ་ཉི་མ་རྟག་པར་གཡག་གི་འོ་མ་སོ་བ་ནང་ལོགས་བཅུག་ནས་ཨ་ནི་ཤིང་པ་དང་ནས་རྩམ་བརྗེ་པོ་རྒྱག་གི་ཡོད། ཁོ་ནས་རྩམ་རག་ནས་ཨ་ནི་འོ་མ་ཚ་པོ་བཟོས་ནས་ནས་རྩམ་ནང་ལོགས་བླུགས། ཨ་ནི་དཀྲུག་དཀྲུག་བཏང་ནས་རྩམ་པ་བཟོས་ནས་ཉི་མ་རྟག་པར་ཟ་གི་ཡོད། འཚོ་བ་གི་དཀའ་ངལ་མ་མཐོང་ན་སྤང་ཐང་འདི་ས་ཆ་དཔེ་སྐྱིད་པོ་ཡོད་རེད། སྤང་ཐང་འདི་གུ་ཡངས་པོ་མ་ཟད། ཨ་ནི་རླུང་བསིལ་པོ་རྒྱག་གི་རེད། ཨ་ནི་འབྲོག་པ་ཆུང་ཆུང་དེ་ཞོགས་པ་ལངས་ནས་དེ་རླུང་འཇམ་པོ་སྟོང་པ་ལ་རེག་ནས་ཁོ་རང་གི་སེམས་པ་ཡང་གུ་ཡངས་པོ་ཆགས་ཀྱི་རེད། ཨ་ནི་རྗེས་མ་ཁོ་དཔེ་མཚོན་ཆེན་པོ་འབྲོག་ལས་བྱས་ཙང་ལོ་ལོ་ཡོལ་ནས་ཁོ་གི་གཡག་དང་ལུ་གུ་དཔེ་མང་པོ་ཡོད་པ་ཆགས་བཞག་ཨ་ནི་ཁོ་སོ་སོ་ཨར་ལས་བྱས་ནས་ཁང་པ་ཆེན་པོ་ནས་བཟོས་པ་རེད། ཨ་ནི་ཁོ་རང་ཡང་ཆང་ས་བརྒྱབ་ནས་ཕྲུ་གུ་ལྔ་སྐྱེས་བཞག་ཨ་ནི་ཁོ་ད་ལྟ་འཚོ་བ་ལ་དཀའ་ངལ་ཡོད་མ་རེད། ཡིན་ནའི་སེམས་པ་སྐྱིད་པོ་མི་འདུག་གང་ཡིན་ཟེར་ན་ཁོ་སྔོན་མ་ནང་བཞིན་རྩྭ་ཐང་ལ་ཉལ་ནས་ལྷོད་ལྷོད་བསྡད་ཡ་དང་ཨ་ནི་ག་ས་ག་ལ་འཁྱམ་འཁྱམ་འགྲོ་ཡ་རག་གི་མི་འདུག་གང་ཡིན་ཟེར་ན་ཁོ་ཉི་མ་རྟག་པར་དེ་ལས་ཀ་དཔེ་མང་པོ་ཡོད་རེད། ནི་ཁོ་འབྲོག་ལས་བྱེད་དགོས་མ་ཟད། ཨ་ནི་ནང་ལས་དང་ཚོང་ལས་ཡང་མང་པོ་ཡོད་རེད། ལས་ཀ་བྱེད་པའི་ཞོར་ལ་ཡང་ཨ་ནི་ཕྲུ་གུ་ལ་ལྟ་རོགས་བྱེད་དགོས་རེད། བྱས་ཙང་ཁོ་སེམས་པ་སྐྱིད་པོ་མི་འདུག་ཨ་ནི་ཁོ་རང་གི་སྤང་ཐང་ལ་སྲོག་ཆགས་དཔེ་མང་པོ་རྩྭ་ཟ་གི་འདུག་ཨ། བྱས་ཨ་ནི་ཁོ་རང་སོ་སོ་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡག་གི་བསམ་བློ་མེད་ཙང་ཨ་ནི་སྤང་ཐང་དེ་ག་ལེ་ག་ལེ་བྱེ་ཐང་ཆགས་པ་རེད། བྱས་ཙང་ཁོ་རང་ཁང་པ་སྤོར་ཡག་གི་བསམ་བློ་ཡོད་རེད། ཡིན་ནའི་ཁོ་རང་གི་ནང་ལ་དངོས་ཆས་དཔེ་མང་པོ་ཡོད་རེད་བ། ནང་ཆས་མང་པོ་ཡོད་རེད། ཨ་ནི་རྒྱན་ཆ་ཡང་མང་པོ་ཡོད་རེད། ཨ་ནི་ཁོ་རང་རོལ་མོ་དཀྲོལ་ནས་ཞབས་བྲོ་འཁྲབ་ཡ་དགའ་པོ་ཡོད་ཙང་། ཨ་ནི་ཁོ་རང་ཡང་དེ་རོལ་ཆ་ཡང་མང་པོ་ཡོད་རེད། དེ་ག་རེ་སྒྲ་སྙན། གླིང་བུ། ཨ་ནི་པི་ཝང་། དུང་ཆེན། རོལ་ཆ་འདྲ་མི་འདྲ་ཡོད་རེད། ཨ་ནི་ཅ་ལག་ཁ་ཤས་སྐྱོ་བ་དཀའ་ལས་ཁག་པོ་འདུག་ཨ། ཨ་ནི་ཁོང་གི་ཁང་པ་ནང་ལོགས་ལ་ཡང་ཨ་ནི་སྐོམ་པ་སྐྱེ་ཡག་གི་སྟོང་པ་ཐོན་གྱི་མི་འདུག་སོང་ཙང་ཁོ་ཁང་པ་སྤོ་ཡ་ལ་རྙོག་དྲ་ཚ་པོ་བསམ་ནས་ཨ་ནི་ཁང་པ་མ་སྤོར་འདྲ་པོ་བསྡད་པ་རེད། ཨ་ནི་ལོ་ཁ་ཤས་རྗེས་ལ་རྒྱ་དམག་བོད་ལ་འཛུལ་ཡོང་ནས་ཨ་ནི་བོད་པ་དང་འཛིང་ནས་མེ་མདའ་བཀྱག་ཨ་ནི་པར་ཏེ་པས་ཨ་ནི་ཕན་ཚུན་མི་མང་པོ་ཤི་སོང་། ཨ་ནི་འབྲོག་པ་དེ་རྒྱ་དམག་ལམ་སང་ཡོང་གི་རེད་ཧ་གོ་གི་འདུག་ཡིན་ནའི་ཁོ་རང་ཉིད་ཀྱི་སྤང་ཐང་འདོད་ཆགས་ཆེན་པོ་ཆེན་དྲགས་ཡོད་ཙང་། ཨ་ནི་ཁོ་སྐུར་ཙམ་ཡང་སྤང་ཐང་ནས་ཐོན་ཡག་གི་བསམ་བློ་ཡོད་མ་རེད། ཨ་ནི་ཁོ་གི་སྐྱེ་དམན་ཁོང་ཁྲོ་ཞེ་པོ་ལངས་སོང་། བྱས་ཙང་མོ་རང་ཕྲུ་གུ་ཁྱེར་ནས་ཨ་ནི་སྤང་ཐང་ནས་བྲོས་པ་རེད། ཨ་ནི་མཐའ་མ་འབྲོག་པ་དེ་གཅིག་པུ་དེ་སྤང་ཐང་ལ་བསྡད་ནས། ཨ་ནི་ཁོ་རང་གིས་ང་ག་རེ་བྱས་ནས་སྤང་ཐང་འདི་དེ་འདྲས་དགའ་གི་ཡོད་དམ། ཅེས་ཕྱི་ར་བརྒྱབ་པ་རེད། ཨ་ནི་སྒྲུང་འདི་རྫོགས་པ་རེད། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན།